ཨ་ནི་དེ་གཞུག་གུ་འདི་སུད་སི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་ཀྱིས་ཨ་ནི་དབུ་མའི་ལམ་དང་ཨ་ནི་དབུས་སྒྲིག་འཛུགས་ཀྱི་སྐོར་ལ་ནི་ངོ་སྤྲོད་གནང་གི་རེད། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་རིང་ང་དེ་ད་སུད་སི་དོན་གཅོད་ཀྱི་ཁོངས་ནས་བཏང་ཡོང་རྒྱུ་རེད། ང་སྤྱིར་བཏང་འགན་འཁུར་ཡ་དེ་ཡུ་རོབ་ཀྱི་ཡུ་རོབ་ནང་ལོགས་ཀྱི་རྒྱ་རིགས་འབྲེལ་མཐུད་པ་རེད། ཡུ་རོབ་ཡོངས་ཀྱི་རྒྱ་རིགས་འབྲེལ་མཐུད་ལས་ཀ་དེ་ནང་འགན་འཁུར་དགོས་པ་རེད། ན་ད་ད་རེས་ཀྱི་ད་ད་རེས་ཀྱི་དབུ་མའི་ལམ་གྱི་འདི་བགྲོ་གླེང་ཚོགས་འདུ་སྒང་ལ་ཨ་ནི་ང་ཡོང་ནས་ད་དང་པོ་དེ་ངས་ངོ་སྤྲོད་བྱེད་ཡ་དེ་བོད་མིའི་སྒྲིག་འཛུགས་ཀྱི་སྐོར་རེད། ད་བོད་མིའི་སྒྲིག་འཛུགས་མ་ངོ་སྤྲོད་མ་བྱས་པའི་སྒང་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་གལ་ཆེན་རང་བཞིན་དང་ལོ་རྒྱུས་སྒང་ནས་ད་ལྟ་ང་ཚོ་མཐོང་བསྡད་ཡོད་བོད་མིའི་སྒྲིག་འཛུགས་ཟེར་ཡ་དེ་ག་བ་ནས་ཡོང་རྒྱུ་རེད། དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་དེའི་རྒྱུན་དེ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། ད་ང་ཚོའི་སྤྱི་ཚོགས་ནང་ལོགས་ནས་ལོ་མང་པོ་འགོར་དུས་སྒང་ལ་མང་པོ་ཅིག་གིས་ཅིག་ད་བོད་མིའི་སྒྲིག་འཛུགས་ཟེར་ན་ཅིག་ཁོ་རང་གི་རིན་ཐང་དེ་ཤེས་ཀྱི་མེད་ཡ་འདྲ་བོ་མང་པོ་ཅིག་ཆགས་བསྡད་ཡོད་འགྲོ་འདུག་དེ་ག་རེ་ཡིན་ན། ད་རྣམ་པ་ཚོ་དོ་སྣང་བྱས་ཡོད་ཀྱི་རེད། རྒྱལ་སྤྱིའི་གི་ཁྲིམས་ཀྱི་མཁས་པ་དེ་ཚོ་གིས་བོད་ཀྱི་གནད་དོན་རྩོད་དུས་སྒང་ལ་བོད་མིའི་སྒྲིག་འཛུགས་ཀྱི་རྒྱུན་དེ་ང་ཚོ་ལོ་རྒྱུས་སྒང་ནས་བོད་བཙན་པོའི་རྒྱལ་ཁབ་ནས་བཟུང་སྟེ་ས་སྐྱ་དང་རིམ་པ་བྱས་ནས་ང་ཚོ་རྒྱལ་རབས་དེ་བརྒྱུད་བརྒྱུད་ནས་མར་ཡོང་ནས་ཨ་ནི་ད་དགའ་ལྡན་ཕོ་བྲང་རྒྱལ་དབང་ལྔ་པའི་སྐབས་སུ་ཨ་ནི་དགའ་ལྡན་ཕོ་བྲང་སྲིད་གཞུང་གི་རྒྱུན་དེ་མཐུད་ནས་ད་རེས་བར་དུ་སླེབས་ཡོད་ཡ། དེ་ཧང་སང་ཡ་གལ་ཆེན་པོ་ཅིག་གོ་རེད། རྒྱལ་སྤྱིའི་ཁྲིམས་ཀྱི་སྒང་ནས་རྩོད་དུས་སྒང་ལ་ཡང་གཞུང་དེའི་གི་རྒྱུན་དང་རྒྱུན་དེ་ག་བ་ཡོད་ཡ་དེ་གལ་ཆེན་པོ་རེད། ཡིན་ནའི་ག་ལ་ད་ལྟ་གོང་ནས་རྒྱལ་བ་རིན་པོ་ཆེའི་གསུང་བཤད་ནས་མཐོང་སོང་། ང་ཚོ་རེད། ལྷག་པར་དུ་ད་རེས་འདི་ལ་གཞོན་གཞོན་མང་པོ་ཕེབས་འདུག་དེ་འདི་སྒང་ལ་དེ་ཚོ་ཤེས་ན་ཨ་ནི་ཁོ་རང་བོད་ཀྱི་བོད་དོན་གྱི་རྒྱབ་ལྗོངས་དེ་ཚོ་ཨ་ནི་ཁོ་རང་བཞིན་གྱི་ཤེས་འགྲོ་ཡོད་ཙང་དེ་མ་ཅིག་ཤེས་ན་བསམ་སོང་། ད་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་སྐོར་མ་འདི་ནས་མ་བསྟན་ཡ་དང་མཉམ་དུ་མ་འགྲོ་བྱ་ཡིན་ད། ད་དབུས་བོད་མིའི་སྒྲིག་འཛུགས་ད་ཚང་མ་མཁྱེན་མཁྱེན་པ་རེད། གནས་ས་དེ་རྒྱ་གར་རྡ་རམ་ས་ལ་ཡོད་རེད། འདི་གངས་ཅན་སྐྱིད་གཤོངས་ཀྱི་བཀོད་པ་རེད། དེ་ནས་ད་ང་ཚོ་བོད་མིའི་སྒྲིག་འཛུགས་ཁོ་གཞུང་གཅིག་ཡིན་དུས་སྒང་ལ། ད་མང་གཙོའི་གཞུང་གཅིག་ཡིན་དུས་སྒང་ལ་ཚང་མ་གི་མཁྱེན་མཁྱེན་པ་རེད། མང་གཙོའི་གཞུང་གཅིག་ལ་ཁོ་མང་གཙོའི་ཀ་བ་གསུམ་ཟེར་ཡ་དེ་ད་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་རེད། ཀ་བ་གཅིག་མ་ཚང་བ་ཡིན་ན་ཁོ་མང་གཙོའི་ཆ་རྐྱེན་ཚང་ཡོད་པ་མ་རེད། དེ་འདྲའི་སྒང་ལ་ཀ་བ་གསུམ་དེ་ཨ་ནི་ཁྲིམས་འཛིན། ཁྲིམས་བཟོ། འཛིན་སྐྱོང་། འཛིན་སྐྱོང་དེ་བཀའ་ཤག་བྱས། ཁྲིམས་བཟོ་དེ་གྲོས་ཚོགས་བྱས། ཨ་ནི་ཁྲིམས་འཛིན་དེ་ཁྲིམས་ཞིབ་ཁང་ཆགས་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་ཆགས་འདུག་ད་དེ་ཀ་བ་གསུམ་བྱས། ད་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ན་ཨ་ནི་ཁོ་ག་རེ་ཟེར་རེད། རང་རྐྱ་འཕེར་བའི་ཨ་ནི་སྡེ་ཚན་གསུམ་ཆགས་ཡོད་ཡ་དེ་དབུས་འོས་བསྡུ་ལྷན་ཁང་དང་འདེམས་ཁང་། ག་རེ་ཟེར། འདེམས་བསྐོ་ལྷན་ཁང་དང་ཨ་ནི་སྤྱི་ཁྱབ་རྩིས་ཞིབ་ཁང་། ད་འདི་ཚོ་ལ་ག་རེ་བྱས་ཨ་ནི་ཀ་བ་གསུམ་དེའི་འོག་ལ་ཚུད་ཀྱི་ཡོད་མ་རེད་ན། ཁོ་རང་ཚོ་ལ་ཨ་ནི་སོ་སོའི་དབང་ཆ། ཨ་ནི་ཁོ་རང་ཚོ་གི་ལས་ཀ་མང་པོ་ཅིག་ཨ་ནི་འཛིན་སྐྱོང་དང་སུ་གཅིག་གིས་ག་རེ་ཟེར་ཚོད་འཛིན་མེད་པའི་སྒང་ནས་རང་རྐྱ་འཕེར་བའི་ལས་ཀ་བྱེད་དགོས་པ་རེད། དཔེར་ན་འོས་བསྡུའི་སྐབས་སུ་བཀའ་ཤག་གིས་ཚོད་འཛིན་བྱེད་ཆོག་གི་ཡོད་མ་རེད། སྤྱི་འཐུས་ཀྱིས་ཚོད་འཛིན་བྱེད་ཆོག་གི་ཡོད་མ་རེད། ཁོ་དྲང་བདེན་གྱི་སྒང་ནས་མི་མང་གི་བསམ་འཆར་ག་རེ་ཡོད་ན་དེ་ངོས་ལེན་བྱེད་ཀྱི་ཡོད་ཙང་། ཨ་ནི་ཁོ་རང་ཚོ་དེ་འཛིན་སྐྱོང་འོག་ལ་ཡོད་མ་རེད། དེ་ནི་ཁོ་ཚོ་རང་དབང་ཅན་གྱི་སྡེ་ཚན་ཟེར་དེ་འདྲ་བྱས་ཡོད་རེད། ད་འདེམས་བསྐོ་ལྷན་ཁང་དང་དབུས་འོས་བསྡུ་ལྷན་ཁང་དང་ག་རེ་ཡིན་ན་ཁོ་རང་ཅིག་སྒྲིག་འཛུགས་ཀྱི་ནང་ནས་ཨ་ནི་ཁོ་རང་རྐྱ་འཕེར་བའི་ཨ་ནི་སྡེ་ཚན་ཅིག་འདུག་ད་རྩིས་ཞིབ་ལས་ཁང་ན་ད་ག་རང་རེད། རྩིས་ཞིབ་ལས་ཁང་གིས་ལས་ཀ་ག་རེ་བྱས་ཡོད་ན། གྲོས་ཚོགས་ནས་ཨ་ནི་སྔོན་རྩིས་བཏང་ཡིན་ན་འཛིན་སྐྱོང་གི་ལོ་རེ་རེ་ལ་ཨ་ནི་ཁོ་དངུལ་བེད་སྤྱོད་བྱེད་ཡ་དེ་ཚོ་ག་བ་བེད་སྤྱོད་བྱེད་ཀྱི་འདུག་ག་བ་འཕྲོ་བརླག་ཁྲིམས་དང་མཐུན་མི་འདུག་ཨ་ནི་ཁོ་ཞིབ་འཇུག་བྱེད་ཡོད། བྱས་ཙང་ཁོ་རང་ཚོ་ཨ་ནི་རང་རྐྱ་འཕེར་བ་དང་ཨ་ནི་རང་ཉིད་ཀྱིས་བསྡད་དགོས་ཡ་དེ་འདྲ་གི་སྡེ་ཚན་ཅིག་ཆགས་བསྡད་ཡོད་རེད་ཞུ། ད་འདི་ཆེས་མཐོའི་ཁྲིམས་ཞིབ་ཁང་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གནས་ཡ་དེ་ཨ་ནི་རྡ་རམ་ས་ལ་གི་ད་ལྟ་གངས་ཅན་སྐྱིད་གཤོངས་ལ་ཡོད་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཨ་ནི་ཁྲིམས་དཔོན་རྣམ་པ་གསུམ། དེ་ནས་ད་ཁྲིམས་ཞིབ་ཁང་ལྟ་བུ་ཟེར་ན་ཁོ་རང་གི་ད་ཆེས་མཐོའི་ཁྲིམས་ཞིབ་ཁང་བྱས། ཨ་ནི་ཁོ་སྐོར་སྐྱོད་ཁྲིམས་ཞིབ་ཁང་བྱས། དེ་ནས་ས་གནས་ཁྲིམས་ཞིབ་ཁང་། དེ་ གི་ག་རེ་ཟེར་རིམ་པ་འདྲ་བོ་འདི་འདྲ་ཅིག་ཨ་ནི་ག་དུས་བརྩི་ག་ཡིན་ན་དེ་ཚོ་འདི་ལ་ད་ཅིག་ལོ་ཚིགས་དང་ཚང་མ་བཀོད་ཡོད་རེད། དེ་མ་ངས་བཤད་མ་དགོས་ཅིག་ད་ཁྲིམས་ཞིབ་ཁང་གིས་ཨ་ནི་ད་ལས་ཀ་ག་རེ་རེད་ཟེར་ན། ཁོ་ཁྲིམས་ཀྱི་སྒང་ནས་ཁྲིམས་ལ་འགྲེལ་བཤད་རྒྱག་ཡ་དེ། གྲོས་ཚོགས་ནས་ཁྲིམས་བཟོས་ཁྲིམས་གཏན་འབེབས་བྱས་ཡ་ན། ཁྲིམས་ཞིབ་ཁང་གིས་ཁྲིམས་དེ་ལ་ཨ་ནི་འགྲེལ་བཤད་དང་ཁྲིམས་འགལ་བྱས་ཡོད་མེད་དེ་ཨ་ནི་ཁྲིམས་ཞིབ་ཁང་གིས་ལྟ་དགོས་ཡ་དེ་ཆགས་རེད། དེ་འདི་སྒང་ལ་ཨ་ནི་ཁྲིམས་ཞིབ་ཁང་གི་རིམ་པ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་བྱས། ས་གནས་ཁྲིམས་ཞིབ་ཁང་བྱས། ཨ་ནི་ཀུན་སྤྱོད་ཁྲིམས་ཞིབ་ཁང་བྱས། དེ་འདྲ་རིམ་པ་ཅིག་ཡོད་རེད་ཞེས། ད་དེ་མང་ན་ཀ་བ་གཉིས་པ་དེ་ད་གྲོས་ཚོགས་ཆགས་པ་རེད་བ། ང་ཚོ་སྤྱི་འཐུས། སྤྱི་འཐུས་ལྟ་བུ་མཚོན་ན་ད་སྤྱི་འཐུས་ད་ཕལ་ཆེར་མ་མཁྱེན་ཡ་ཡོད་མ་རེད། ཡིན་ན་དེའི་ནང་ནས་གྲུབ་སྟངས་དེ་ཚོ་ལོ་གཞོན་གཞོན་དེ་ཚོ་གིས་ཨ་ནི་ཤེས་དགོས་ཡ། སྤྱི་འཐུས་ག་ཚོད་ཡོད་རེད། ག་བ་ནས་ཡོང་གི་ཡོད་རེད་ཟེར་ཡ། ད་འདི་གསལ་བོ་བྱེད་ཀྱི་འདུག་བ། ཆོལ་ཁ་རེ་རེ་ནས་མི་10་10་བྱས། དབུས་གཙང་གི་མི་10། ཨ་མདོ་མི་10། ཁམས་མི་10། དེ་ནས་ཆོས་བརྒྱུད་སོ་སོ་ནས་ཨ་ནི་མི་གཉིས་རེ་གཉིས་རེ་བྱས་སྤྱི་འཐུས་10་ཆགས་འདུག་བ། དེ་ནས་བྱང་ཨ་མི་རི་ཀ་ནས་གཉིས་བྱས། ཡུ་རོབ་ནས་གཉིས་བྱས། ཨ་ནི་ཨོ་སི་ཀྲི་ལི་ཡ་གཅིག་བྱས། ཨ་ནི་བསྡོམས་པས་ང་ཚོ་སྤྱི་འཐུས་ག་ཚོད་ཡོད་རེད་ཟེར་ན་སྤྱི་འཐུས་45་ཡོད་རེད་ཟེར། དེ། ད་དེ་འདེམས་སྟངས་ཀྱི་སྒང་ནས་ཨ་ནི་དཔེར་ན་ཆོལ་ཁ་སྤྱི་འཐུས་ན་ཆོལ་ཁ་ཁོངས་ནས་འདེམས་དགོས་པ་རེད། ཆོས་བརྒྱུད་སྤྱི་འཐུས་ན་ཆོས་བརྒྱུད་སོ་སོ་ནས་འདེམས་དགོས་པ་རེད། ད་ཨ་མི་རི་ཀ་དང་ཡུ་རོབ་དང་ཨོ་སི་ཀྲི་ལི་ཡ་དེ་ཆོལ་ཁ་གི་དབྱེ་བ་མེད། ཨ་ནི་ཆོས་བརྒྱུད་དབྱེ་བ་མེད་ནས་ཨ་ནི་མི་ཚང་མ་གི་ཐད་ཀར་འདེམས་གི་ཡོད་ན་དེ་ཆགས་ཡོད་རེད་ཞེས། ཁོ་བིད་ཀྱི་སྐབས་སུ་ཨ་ནི་ཁོ་རང་ཚོ་ཤོག་བུ་དཀར་པོ་བཟུང་ནས་ངོ་རྒོལ་བྱེད་རྒྱུ་གི་རེད། དེ་ནས་ཁོ་རང་ཚོའི་ནང་ལོགས་ནས་སྐྱབས་བཅོལ་ལ་ཡོང་རྒྱུ་གི་ཨ་ནི་བཙོན་བྱེད་མཁན་དང་ཞིབ་འཇུག་བྱེད་མཁན་དེ་ཚོ་ཡོད་རེད། དེ་ཚོ་ཚང་མ་ལ་འབྲེལ་བ་བྱེད་དགོས་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཞེས། ད་འདི་ནང་ལོགས་ཁོ་ཏོག་ཙམ་ཅིག་འདུག་ཡིན་ན་འདི་ནང་ལོགས་ལ་ད་ལྟ་ཧོང་ཀོང་དང་ཐའེ་ཝན་དང་དེ་ཚང་མ་ཚུད་དགོས་རེད། ད་ག་ནང་བཞིན་ཡུ་གུར་དང་སོག་པོ་དང་དེ་ཚང་མ་ཚུད་དགོས་ཡ་དེ་རྒྱ་རིགས་འབྲེལ་མཐུད་པ་གི་ཁྱབ་ཁོངས་ལ་ཆགས་བསྡད་ཡོད་ཡ་དེ་འདྲ་འདྲ་བོ་ཅིག་རེད་ཞེས། ལགས་སོ། ཨ་ནི་དེ་ད་བོད་མིའི་སྒྲིག་འཛུགས་ངོ་སྤྲོད་བྱེད་ཡ་དེ་དེ་བྱས། ད་དེ་རིང་ངའི་སྡེ་ཚན་གཉིས་པ་དེ་དབུ་མའི་ལམ་སྐོར་རེད། ད་དབུ་མའི་ལམ་གོང་ནས་མང་པོ་ཅིག་གིས་གསུངས་སོང་། ཞེ་དྲག་དེ་འདྲ་ཞིབ་ཕྲ་བོ་འགྲོ་མ་དགོས་ཀྱི། ད་དབུ་མའི་ལམ་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་སྲིད་བྱུས་ཅིག་ཆགས་བསྡད་ཡོད་རེད། ད་སྲིད་བྱུས་དེའི་བྱུང་རིམ་དེ་མདོར་བསྡུས་ཅིག་ཞུ་ཡ་ན་ཕྱི་ལོ་1974་ནས་བཟུང་སྟེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལྟར་ཨ་ནི་ད་ག་རེ་ཟེར་དགོས་རེད། བོད་རྒྱ་གཉིས་ཆ་ཕན་ཡག་གི་ཨ་ནི་དེ་འདྲ་གི་སྲིད་བྱུས་ཅིག་ད་འགོ་བཙུགས་ཡ་དང་ཨ་ནི་དེ་ནས་ད་ཚོགས་གཙོ་གཞོན་གཉིས་སྐད་བཏང་ནས་ཨ་ནི་དེའི་སྒང་ལ་གྲོས་མོལ་བྱས། དེ་ནས་ད་དབུ་མའི་ལམ་གྱི་གྲུབ་སྟངས་དེ་དེ་ནས་ཆགས་རེད། དེའི་རྗེས་ནས་ཕྱི་ལོ་1987 88་ལ་ཨ་ནི་ཨ་མི་རི་ཀ་དང་ཡུ་རོབ་ནས་རྒྱལ་བ་རིན་པོ་ཆེ་གིས་ད་དོན་ཚན་ལྔ་གི་གསལ་བསྒྲགས་དང་དོན་ཚན་ལྔ་གི་འགྲེལ་བཤད་དེ་བརྒྱུད་སོང་། ད་དེའི་རྗེས་ནས་ཕྱི་ལོ་1987་ཟླ་བ་9འི་ཚེས་18་ལ་ང་ཚོ་གྲོས་ཚོགས་ནང་ལོགས་ནས་ཨ་ནི་གྲོས་ཆོད་བཞག་ནས་ཨ་ནི་ད་ལྟ་ད་དབུ་མའི་ལམ་གྱི་གྲོས་ཆོད་བཞག་དེ་ཆགས་རེད། ཕྱི་ལོ་1997་གི་སྐབས་སུ་ད་གོང་ནས་རྣམ་པ་ཚོས་ཤེས་སོང་། སྐབས་དེར་ད་ཚོ་ད་ལམ་ཁ་ག་རེ་དབུ་མའི་ལམ་ད་ག་རེ་ལམ་ཁ་བྱེད་ཀྱི་ཡིན་ཟེར་དུས་སྒང་ལ་སྐབས་དེ་ལ་མཉམ་ཞུགས་བྱེད་མཁན་གྱི་བརྒྱ་ཆ་64་གིས་ཨ་ནི་ད་དབུ་མའི་ལམ་ལ་ཨ་ནི་རྒྱབ་སྐྱོར་བྱས་ནས་དེ་འདྲ་མར་ཡོང་རྒྱུ་རེད། དེ་ནས་2008་ཀྱི་ལོ་ཨ་ནི་གོང་ནས་ཚོགས་གཞོན་ལགས་གསུངས་པ་ནང་བཞིན་ཨ་ནི་རྡ་རམ་ས་ལ་ནས་རྒྱལ་ཡོངས་ཀྱི་ག་རེ་ཟེར་དགོས་རེད། དམིགས་བསལ་ཚོགས་ཆེན་ཚོགས་པ་རེད། དམིགས་བསལ་ཚོགས་ཆེན་ཚོགས་དུས་སྒང་ལ་བརྒྱ་ཆ་80་ཐམ་པ་གིས་མུ་མཐུད་དུ་ཨ་ནི་དབུ་མའི་ལམ་ལ་རྒྱབ་སྐྱོར་བྱས། དེ་བྱས་ནས་ད་2010་གི་ཟླ་བ་3པའི་ཚེས་22་ཉིན་ཡང་བསྐྱར་གྲོས་ཚོགས་ནང་ལོགས་ནས་ཨ་ནི་དབུ་མའི་ལམ་དེ་ད་ང་ཚོ་གི་འདི་གི་གཞུང་འབྲེལ་གྱི་སྲིད་བྱུས་ཡིན་པ་དབུ་མའི་ལམ་ལ་ཨ་ནི་ཤར་བསྐྱོད་བྱེད་ཡག་གི་ཨ་ནི་གྲོས་ཆོད་བཞག་ཡོད་རེད། དེ་འདི་སྒང་ལ་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་ཟེར་ཡ་དེ་བཀའ་ཤག་གིས་ཅིག་གཏན་འཁེལ་ཡ་དང་ཡང་ན་བཀའ་བློན་ཁ་ཤས་གཏན་འཁེལ་ཡ་དེ་རྩ་བ་ནས་མ་རེད། ཨ་ནི་བོད་པ་མི་མང་གི་ཚབ་བྱེད་མཁན་སྤྱི་འཐུས་མི་མང་ཚང་མ་གིས་གྲོས་བསྡུར་བྱས་ནས་མཐའ་མཇུག་ཨ་ནི་དབུ་མའི་ལམ་དེ་ད་ད་ལྟ་གི་ཐབས་ལམ་མང་པོ་ཅིག་གི་ནང་ནས་ཡག་ཤོས་དེ་ཆགས་ཀྱི་འདུག་ཟེར། ཨ་ནི་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་རེད། ཡིན་ན་ཡང་མི་མང་གིས་ཅིག་དུས་དང་སྐབས་དང་དགེ་ཕན་ཚང་མ་ལ་ཡིད་ཆེས་བྱས་ནས་མི་མང་དང་མི་མང་གི་འཐུས་ཚབ་དེ་ཚོ་གིས་ཨ་ནི་དབུ་མའི་ལམ་ད་ལྟ་གི་གནས་བབ་འདི་ལ་ཐབས་ལམ་ཡག་ཤོས་རེད་ཟེར་ནས་ཨ་ནི་གཏན་ལ་འཁེལ། གཏན་ལ་འཁེལ་དུས་སྒང་ལ་ཨ་ནི་ཁོ་གཞུང་འབྲེལ་གྱི་སྲིད་བྱུས་ཆགས་ཡོད་རེད། བཀའ་ཤག་ལྟ་བུ་མཚོན་ན་ཨ་ནི་དེ་ལག་བསྟར་བྱེད་ཡ་དེ་འགན་ཆགས་བསྡད་རེད། དེ་འདི་སྒང་ལ་ད་ཁོ་གཞུང་འབྲེལ་གྱི་སྲིད་བྱུས་འདི་སྒང་ལ་གཞུང་འབྲེལ་གྱི་ཆགས་སྟངས་དེ་རིམ་པ་དེ་དེ་འདྲ་མར་ཡོང་རྒྱུ་རེད། དེ་ཅིག་ཞུས་ན་བསམ་སོང་། དེ་ནས་ད་མཐའ་མཇུག་ཞུ་དགོས་ཡ་དེ་ད་ང་ཚོ་དོན་གཅོད་ཀྱི་ངོས་ནས་ ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ཀྱི་ཨ་ནི་ཚོགས་པ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སུ་གཅིག་གིས་ང་ཚོ་ལ་དོན་གཅོད་ལ་ཨ་ནི་བོད་མིའི་སྒྲིག་འཛུགས་ངོ་སྤྲོད་བྱེད་ཡ་དང་དབུ་མའི་ལམ་ངོ་སྤྲོད་བྱེད་ཡ་དེ་འདྲ་འབོད་སྐུལ་ཞུ་ཡ་ཡིན་ན། ཚོགས་པ་སུ་གཅིག་གིས་དེ་ལྟར་ན་ང་ཚོ་དེ་སྐུ་ངོ་དོན་གཅོད་ཕེབས་ཐུབ་ན་སྐུ་ངོ་དོན་གཅོད་ཕེབས་ཀྱི་རེད། སྐུ་ངོ་དོན་གཅོད་ཕེབས་མ་ཐུབ་ན་ང་ཚོ་འབྲེལ་ཡོད་ལས་བྱེད་ཏན་ཏན་སྙན་ཞུ་བྱེད་ཐུབ་ཡ་དང་ཨ་ནི་ཁྱོད་རང་ཚོ་མགྲོན་འབོད་བྱེད་ཡ་ནང་བཞིན་བཅར་གྱི་ཡིན་ཟེར། དེ་ང་ཚོ་དོན་གཅོད་ངོས་ནས་ལངས་ཕྱོགས་དང་ཨ་ནི་སྲིད་ཇུས་ཟེར་དགོས་རེད། འཛིན་སྟངས་དེ་འདྲ་ཡིན་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།